ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨ་ནི་ད་ད་རིང་ང་ཚོ་གི་བརྙན་ཐུང་ག་རེ་བཟོས་ལབ་ན། ཨ་ནི་རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་ཏེ་རེ་ནམ་ལབ་དེ་ག་ལ་བཟོས་ཡོད་ར། ནམ་རྒྱུན་འགྲོ་ཆོབ་ད་ཨ་ནི་ག་ལ་བཟོས་ཡོད། ལྷན་རྒྱས་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ང་ཚོ་གི་བརྙན་ཐུང་ནང་ལ་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། ནམ་རྒྱུན་ནང་བཞིན་དགའ་རྟགས་དང་ཀོ་མེན་གང་མང་མང་སྤྲད་རོགས་བྱེད་ལབ་ཡིན། ཨ་ནི་དུས་ཚོད་ཞེ་དྲག་མ་འགོར་ནས་ང་ཚོ་བརྙན་ཐུང་འདི་འགོ་བཙུགས་ཡས་ཡིན། ལྷན་རྒྱས་ཚོ་ཐུགས་སྤྲོ་བོ་བྱས་ནས་བཞུགས་རོགས་བྱེད་ལབ་ཡིན། བོད་རྒྱལ་ལོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡང་བསྐྱར་སླེབས། ཁྱེད་རྣམ་པ་གི་སྙིང་ནས་བརྩེ་བའི་བུ་ཆུང་ཟླ་བ། ཁྱེད་རྣམ་པ་ཚོ་ལ་ཕེབས་དོ་ཡང་བསྐྱར། ད་ད་རིང་ངེད་ཀྱི་བརྙན་ཐུང་ཏེ་རེ་ནམ་བཟོས་ཡོད། ཁྱེད་རྣམ་པ་མུ་མཐུད་ནས་བཞུགས་རོགས་གྱིས། འོ་ལགས་སོ་ཡ། ས་ག་རེ་ས་མ་ནི་རེ་ས་པ་མ། ལ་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 ལ། སུ་རེད་མཛེས་མ། མཛེས་མ་འདི་སུ་རེད། གདོང་པ་ལ་ཆེས་ཁི་ཡེ་འདུག་མོ་རང་གི་ཆུབ་ཏོ་ནི། ཝེ། དེ་སུ་ལ་སྐྱ། ང་ལ་མེད། ཨོ། ཁྱོད་མེད་ན་སུ་ལ། རང་མིང་ག་རེ། ངའི་མིང་། བག་ཚ་དམར་པོ། བག་ཚ་དམར་པོ། བག་ཚ་དམར་པོ་ལབ་ན་ག་ལ་འོང་། བག་ཚ་དམར་པོ་དོན་དག་ཧ་གོ་མེད་ང་། སུའི་སྤྲད་མིང་འདི། མིང་ངའི་ཨ་མ་ཡི་བཏགས་གྱུར། ཨ་ནི་ཨ་མ་དེ་ལ་ལག་རྒྱུ་མིང་ག་དོན་དག་ག་ལ། དགོང་དག་སྐད་ཆ་དྲིས་ནས་སང་ཉིན་ལབ་འོ། མ་གཞི་ལག་པ་ལ་ག་རེ་ཡོད། ཉིན་གུང་ཁ་ལག་རེད། ཁ་ལག་ག་རེ། པགས། པགས། ང་སྟོན་དང་། ཨོ་ད་ཁོ་པའི་ཀ་ལེ་ཁྱོད། འདི་ཟུར་ནས་དཔེ་བོ་ཨེ་འདྲ་ཕྱིན། ཁྱོད་དེབ་དེ་འདུག་ག། འདི་རྒྱལ་རབས་དེབ། ཨོ་ད་ཁྱོད་བོད་དོན་ལ་འོས་དོ་སྣང་ཡོད་ཟེར། ཨོ་ང་བོད་དོན་ལ་དོ་སྣང་ཡོད་ཡོད་ར་ཡ། བོད་པ་གི་རིག་གཞུང་དང་བོད་པ་གི་ཁ་ལག་ཚོ་ག་རེ་ཡིན་པ་དང་ཚང་མ་ང་དོ་སྣང་དཔེ་བྱེད་ཀྱི་ཡོད། འོ་འདི་ང་རང་ཁ་ལག་ག་དུས་ན་རྩམ་པ་རང་ཟ་གི་ཡོད་དོ་ཡ། པགས་དང་རྩམ་པ་རང་རེ་རྐྱང་ཟ་གི་ཡོད། ངའི་ཨ་མ་གིས་ང་ལ་ག་དུས་ན་པགས་དང་རྩམ་པ་བོད་ག་ཅིག་རང་ག་ཅིག་འདི་སྤྲད་རེད། ཨ་ནི་བོད་ག་ཅིག་རྒྱལ་རབས་དེབ་དེ་ཀློག་བསྡད་ཀྱི་ཡོད། ང་བོད་དོན་ལ་དོ་སྣང་ཡོད་ཡོད་ང་། གཞན་དེབ་དེ་འདི་སྟོན་དང་། འདི་ག་རེ། འདི་ཕོ་རོག་གི་སྤུ། ག་རེ་གྱོན། ང་ན་མི་གཞན་པ་ཡིན་ཚོ་ག་རེ་རྨ་བྱ་སྤུ་གྱོན་རྒྱུ་བདག་རྒྱུ་མཐོང་སོང་། ཨ་བྱང་ཆུབ་བླ་མ་གི་མེ་ཏོག་བདག་རྒྱུ་མཐོང་སོང་། ཡང་ཁྱོད་ཕོ་རོག་སྤུ་རུ་ག་རེ་ད། མི་དེ་ཚོ་ད་རྨ་བྱ་སྤུ་དང་བྱང་ཆུབ་བླ་མ་བདག་གི་འདུག་ཡ། ང་ཕོ་རོག་སྤུ་ག་ཞིག་བདག་གི་ཡོད་ལབ་ན། ཕོ་རོག་དེ་ཚོ་སྐད་ཚ་པོ་དང་ཀོ་ཀོ་ཀོ་ལབ་ནས་སྐད་ཡོད་ཆེན་པོ་དང་འོན་ཏེ་ང་ནི་ང་རའི་སྐད་ཤུགས་ཆེན་པོ་ཆགས་ན་འཁྲུག་ད་ཕོ་རོག་འགྲོ། སྐད་སྙིང་རྗེ་མོ་མཐོང་གི་འདུག་ཕོ་རོག་ག་ཞིག་འོན་ཏེ་ངའི་དེབ་ནང་ཕོ་རོག་སྤུ་བདག་ཡོད། ད་ཁྱོད་བོད་དོན་ལ་ཡོད་དོ་སྣང་དང་། སང་ཉིན་ང་ག་དུས་ཐུག་ན་ཡོད་དོ། བོད་རྒྱལ་ལོ་བོད་རྒྱལ་ལོ་ལ། ཡ་ཡ། ང་འདུག་ད། སང་ཉིན་ཁྱོད་ག་རེ་ཨ་མ་ལ་མ་ཞུ་དུས་ཁྱོད་མིང་དོན་དག་ག་རེ་ཡིན་པ། ལབ་ཡ་ཆོག་ཡ། ངའི་ཨ་མར་སྐད་ཆ་དྲིས་ནས་ལབ་ངའི་མིང་ག་རེ་ལབ་དོན་དག་ཡ་ཡ། ཁྱོད་རང་མིང་ག་རེ་ནི། ངའི་མིང་ལོག་གདོང་། ལོག་གདོང་། ཤ་ལ་མིང་ལོག་གདོང་ལབ་ན་ག་རེ་དོན་དག་ཡིན་རེད། ལོག་གདོང་ལབ་ན་དོན་དག་ཧ་གོ་མེད། མི་དོ་ལོ་དེ་དང་འོང་ནི་རེད་ལོག་གདོང་ལབ་བ། ཨ་ལས་མི་ལོག་གདོང་ངན་དེ་ངན་ལབ་རེད། ཨ་མ་ཁྱོད་མིང་ལོག་གདོང་ལབ་ར་ང་མིང་ཁོ་ཚོ་རྒྱུ་མོ་ཡོད་ཚོད། རྒྱུ་མོ་ཡོད་ཚོད་ཁྱོད་མིང་ལ། ཁྱོད་ཁར་ཁྱོད་རྒྱུ་མོ་ཁར་རྐུབ་ལ་ཚེར་མ་ཟུག་རྒྱུ་འགྲོ་འདུག་ཁར། ང་རྒྱུ་མོ་ཨེ་འདྲ་རེད་མི་ང་། ཁྱིམ་མཚེས་ཚང་མས་ངའི་རྒྱུ་མོ་ལ་འོས་ཆེ་ལ་གྱིས་འདུག་ཡ། ང་ཆུང་ཆུང་རྒྱུ་མོ་ཨེ་འདྲ་རང་ཞིག་ཨེ་འདྲ་རང་ཡིན་ང་རང་རྒྱུ་མོ། འོང་འདི་ཡིན། ཨ་ནི་ཁྱོད་ཆུ་བཏོག་ཧ་ཞིག་ཁར་མ་རེད་དམ་ཐུག་རོགས་དོ་ཁར། ངའི་ཆུ་བཏོག་ད་ཡ། ང་ཆུང་ཆུང་སྒང་པོ་ཨ་ནི་པཱ་ལགས་ཨ་མ་ཚང་མ་གིས་སུ་ཐུག་ན་ང་ལ་སྤོ་བྱེད་དེ་འོ་ར། ཚང་མས་ཐུག་ག་ལ་བེ་བི་དེ་ཤོག་བེ་བི་དེ་ཤོག་ང་བྱེད་ཅིང་ངའི་མཆུ་ཏོ་འཐེན་འཐེན་ངའི་ཨེ་འདྲ་ཆགས་ཤིག་ངའི་མཆུ་ཏོ། དེ་རེད། ཡ་ཡ། སང་ཉིན་ང་ཐུག་འདོད་དུ་བོད་རྒྱལ་ལོ་ཡ། ཡ་ཡ། བོད་རྒྱལ་ལོ། དགོངས་དག་དེ་མོ་བྲིས་སོང་། སྒྲུང་དང་། ཨོ་ད་སོ་མ་ཀུ་ལ་པན་ལེ་ཚན་ལ་མེ། ལེ་ཚན་ཨ་མ། ཨ་མ་ང་སྐད་ཆ་ཞིག་དྲི་དགོས་བསམས། ག་རེ་སྐད་ཆ། ངའི་མིང་བག་ཚ་དམར་པོ་ག་ནས་བཞག་རེད། སུས་སྐད་ཆ་དྲིས་འདི་འདྲ་དེ་རིང་ཁྱོད་ལ་འདྲི་བག་ཚ་དམར་པོའི་མིང་ག་ནས་བཞག་རེད་ལན་འདྲི། སློབ་གྲྭ་ལ་འདུག་ཡ་མ། མི་ཚང་མས་འོང་དུས་ངའི་མིང་བག་ཚ་དམར་པོ་བག་ཚ་ངས་བཙལ་འདུག་ར་ཡ། འདི་ག་ལ་འདི་ཅོ་ཞིག་ཐུག་སོང་ར་ཡ། ཅོ་དེ་མིང་ཁོ་རང་ཁོ་རང་མིང་ཁོ་རང་ཡོད་ཅོག་ཐུག་འདུག་ར་ཡ། ཅོ་ལོག་རྡོར་ཞིག་ཨ་ནི་ཁོ་ང་ལ་སྐད་ཆ་དྲིས་སོང་ར་ཡ། ངའི་མིང་བག་ཚ་དམར་པོ་ལབ་ན་ག་ལབ་དགོས་ལབ་སོང་ར་ཡ། ཨ་ནི་དོན་དག་ག་རེ་ཡིན་མིན་དགོང་དག་ཨ་མ་ལ་དྲིས་ཤོག་ལབ་སོང་ང་ལ། འོན་ཏེ་ཨ་ནི་ངའི་མིང་དོན་དག་ག་རེ་ཨ་མ་བག་ཚ་དམར་པོ་ལབ་ན་ག་ཡིན་ད། འདི་འདྲ་ཡ་མཚན་པོ་ཁོ་འདི་འདྲའི་སྐད་ཆ་དྲི་མཁན་གྲོས་ཐག་ཆོད་རེད་ད་ངའི་བུ་ལ། ཁོ་ང་འོང་དྲིས་ཁོ་རང་མིང་ཁོ་རང་ཡོད་ཅོག་ཚུགས་དེ་ད། ཅོ་ལོག་ཏོ་ང་དེ་གོ་བ་དེ་རྒྱུ་མོ་ཡང་ཤོག་ང་ད། རྒྱུ་མང་མ་ཤོད་མ་ཁྱོད་ཁ་ན་ཡོད་ད་ཁ་ཆུབ་ཏོ་དེ་ན། ང་འདྲི་འདྲི་ཞིག་ནི། ནི་ལ་དང་མ་ནི་མིང་བག་ཚ་དམར་པོ་ཁ་ཡིན་ད། དེ་སྒྲུང་དཔེ་སྙིང་རྗེ་མོ་རེད་ཁྱོད་རང་། ཁ་ཅིག་ནི། ཁྱོད་རང་སྐྱེས་དུས་དོ། ཁྱོད་རང་སྐྱེས་དུས་ཁོ་རང་ཁ་མར་ཁུ་དེ་ངས་ཐོན་སོང་། མར་ཁུ་དེ་ངས་ཐོན་དུས། ཁྱོད་རང་མི་བང་སང་ལེན་གྱི་ཡོད་ར། མི་འདི་ཚོ་སྤུ་གུ་སང་སྐྱེས་ཤིག་ལ་ད་མི་འདི་ཚོ་ལེན་དོ་སྒོ་ང་དང་ཆ་ཆ་ཆང་སྐྱེས་ནི། དེ་དུས་ཁྱོད་མཐོང་རོགས་ཨ་ནི་ཁོ་ཚོ་པུ་ར་ཡི་ཨ་མ་དེ་འདྲའི་ཁ་སྙིང་རྗེ་མོ། བག་ཚ་མར་ཁུ་འདྲ་བོ་ཟེར། ཨ་ནི་ད་འོ་དེ་ད་ང་དཔེ་སྙིང་རྗེ་མོ་མཐོང་ས་མིང་མ་འདྲ་རོ་ཅིག་བག་ཚ། འོ་ཅི་ངས་ཁྱོད་རང་ཁ་ལ་བག་ཚ་མར་ཁུ་ཅིག་བླུགས་ཡོད་ར། ཨ་ནི་ཁྱོད་རང་མིང་ཁོ་ལ་བག་ཚ་མར་ཁུ་ལ་ཟེར། འོ་འདི་རང་རེད་ཁྱོད་རང་། ཨ་ནི། ཁྱོད་རང་འོ་འདི་ལ་མིང་འདི་ལ་ངོ་ཚ་དགོས་ཡོད་མ་རེད། ཕྱི་རྒྱལ་ཁག་ལ་དེང་སང་ཁ་ཆུབ་ཏོ་འདི་ལ་བཟོས་དཔེ་དཀའ་ལས་པེ་ཤ་མང་པོ་འགྲོ་སོང་མང་པོ་ཞེ་པོ་བཏང་དགོས་ད་འདི་ལ། ཁྱོད་རང་རང་བཞིན་མེད་ཀྱི་མངལ་ནས་བྱུང་བཞག་ཡོད་ར་དཔེ་ཡག་པོ་ཁྱོད་རང་། འོ་འདི་ཁྱོད་རང་བསོད་བདེ་བསོད་ནམས་ཆེན་པོ་ཅིག་བསགས་ཡིན་བསམ་ཁ་ཆུབ་ཏོ་འདི། དེ་ལྟར་རེད་ར། ཡིན་ན་ང་ཆུབ་ཏོ་འདི་ད་ཡ། ཐུག་པ་དང་བཏུང་ར་ཡ་དཀའ་ལས་ཡོད་དྲིས་འདུག་ང་ཐུག་པ་ཡ་བཏུང་དགོས་བསམ་ར་ཡ་ཆུབ་ཏོ་གཉིས་ལ་ཐུག་ར་ཚིག་ད་ཡ། ཨ་ནི་ཇ་བཏུང་ན་བས་ཇ་བཏུང་དགོས་བསམ་ར་ཡ་ཆུབ་ཏོ་ཚིག་ར་ཡ། འདི་དཀའ་ལས་ཡོད་དྲིས་འདུག་ང་འདི། འདི་ག་འདྲ་ཆུ་རེད་ངེད་ཀྱི་ག་རེ་འདི་འདྲ་ནང་ལ། ལྟད་མོ་ནང་མཐོང་སོང་ཁ་ཆེ་རུ་བཟོས་ཡོད་མ་གཞི་ཆུང་རུ་བཟོས་ཀྱི་ཅི་མཐོང་ལ་ད་ད་ག་རེ་བཟོ། ད་ཁྱོད་རང་ད་བྱས་དམིགས་བསལ་འགྲོ་ཡོད་མ་རེད། ད་ཁྱོད་རང་ཁ་འདི་ཆུབ་ཏོ་དེ་འདྲ་རང་བྱས་རེད་མི་ཚེ་གང་ཟེར། འདི་ལ་སྙིང་རྗེ་མོ་ད་འདི་ལ་ཡ་ག་རེ་དགོས་དེ་འདྲ། སྙིང་རྗེ་མོ་འདུག་གཞན་པ་ད་ཁ་མི་འདི་ར་ཡ། མི་འདི་ཚོ་ང་གདོང་པ་མ་མཐོང་ཉན་ལ་ཆུབ་ཏོ་མཐོང་གི་ད་འོང་འདི་དཀའ་ལས་ཡོད་འདུག་ང་། ཁ་མ་མི་ལ་ལྟ་ཡོད་མ་རེད། ད་མི་ལ་ལྟ་ན་ཁྱོད་རང་ཡ་ལྟ་ལྟ་ཚེ་ཡོད་མ་ཁྱོད་རང་སྐྲ་ལས་རེད། ཁྱོད་རང་ཨམ་ཅོག་ལས་ད་ཁྱོད་རང་ཁ་མིག་སྣ་ཁུག་པུ་ར་ལས་ད་ཁྱོད་ཆུབ་ཏོ་ཆུབ་པོ་ད་མི་གཞན་པ་ད་མིག་ད་པུ་ར་མཐོང་གི་ད་མིག་ཀྱོག་ཀྱོག་རེད་ཤག་སྣ་ཡོར་ཀྱོག་རེད་ཤག་ཉག་ད་ཁྱོད་རང་། ཨ་མ་མོ་རང་ང་ལ་ཆེད་ལས་རྒྱན་རྒྱུ་མོ་ཤོད་འདུག་ད་ཨ་མ། མི་ད་ལུས་ཆེད་ལས་རྒྱན་ནི། ཨ་མོ་རང་ཆེད་ལས་རྒྱན་རྒྱུ་མོ་ཤོད་འདུག་ང་དང་། ཉོན་ཏེ་ཤ་མ་འདི་དང་། མི་ཆེད་ལས་རྒྱན་མ་རེད། ཨ་མ་ཆེད་ལས་རྒྱུ་མོ་ཤོད་ས་ནི། ག་ཚོད་མང་ཁྱོད་རང་ངས་ཡག་པོ་ཞིག་ན་ཡིན་ད། ཆེད་ལས་རྒྱན་མ་རེད་ད་ཁ་ལ་ན་ང་རང་རྒྱུ་མོ་ཤོད་ཤོད་ཁ་ལ་ན། ངས་མི་ད་ལུས་རྒྱུ་མོ་ཤོད་ད་བག་ཚ་མར་ཁུ་ལ་མིང་བཞག་བཞག་ར་ཁྱོད་རང་། འོ་འདི་ད་སྙིང་རྗེ་ཁྱོད་ལ་དཀའ་ངལ་སྤྲད་ད་མི་འདི་སྐད་ཆ་དྲིས་ད་ཡིན་ནའི། ཡིན་ནའི་འདི་ངོ་ཚ་བའི་ག་རུ་ཀུ་ཅི་ཡོད་མ་འདི་ལ་ཁྱོད་རང་མིང་རང་རེད་ཁྱོད་རང་། མིང་ཞུ་དོ་མིང་ཁོ་ར་རེད། ང་འོན་ཏེ་སང་ཉིན་ཅོ་ལོག་གཏོང་། འོན་ཏེ་ལ་བོར་གི་ང་ཁོ་ལ་ལན་རྒྱག་བོར་ང་། ལ་ཞིག་ཁོ་ལ་ཕ་ནག་པོ་ཞིག་ལ་ཞིག་ཁྱོད་རང་མིང་དེ་ཕ་ཧར་དེ་ངའི་བག་ཚ་མ་གོ་དེ་ཕ་སྒྲུང་བཤད་ཞིག་ཁོ་ཚོ། ཁོ་རང་མིང་འོན་ཏེ་ལ་ཅོ་ལོག་གཏོང་ལ་ན་འདོ་ཡ་ལོག་གཏོང་ངེ་དེ་གི་འོན་ཏེ་ལ་གོ་ལ་ལོག་གཏོང་ལ་དེ་ད་གོ་མ་ཉུ་ད་དེ་ཁོ་ར་སང་ཁོ་ར་ནང་མི་ལྟ་རྒྱུ་ཡིན་གྱི་རེད་མ་ཉུ་མ་ནི་གོ་མ་ཉུ། ཉ་ཡ་མ། ཉ་སྒྲུང་ད། ད་ཉ་ཞུ་ལོ། སེམས་ཁྲལ་མང་པོ་མ་བྱེད་ལོ། ཁ་ཆུ་ཏུ་དེ་སེམས་ཁྲལ་ཕྱིན་ཆོད་ཡོད་མ་རེད་ཁྱོད་རང་། ཉ་ཡ་མ། རང་བཞིན་གྱི་ཡོད་རྒྱུ་དེ་ཚོ་ལ་ཡ་ནི་ཁྱོད་རང་གིས་ཞེ་དྲག་ཞེ་དྲག་བསམ་བློ་བཏང་ནས་ཁྱོད་རང་ཀླད་པ་ན་རོགས་རེད་མ། འདི་ལ་ཕར་སློབ་སྦྱོང་སྦྱང་ཕར་ལ་ཁྱོད། ཉ་ཡ་མ་ང་ཆེད་ལས་རྒྱག་ཟེར། ང་དེ་ཆེད་ལས་ཡིན་ཚོད་དུ་ང་ལ་ཆེད་ལས་ཡིན་དེ་རྒྱག་འདུག་ང་ལ་ད་ད་ནི་མི་ལོས་ཆེད་ལས་རྒྱག་ང་ལ་ནི། ད་ཉ་ཞིག་ལ་ཚར་སུ་ལ་མ་ལེགས་ནས་ཤར་གྱི་ད་ཕ་ལ། དེ་ཡ་མ། Good night. Bye. ཉི་ཀི། སེམས་ཅན་ནང་གི་སློབ་གྲྭ་འགྲོ་འདུག་ལ་ཤུ་རིང་གཅིག་གི་ཞུ་རྒྱལ་དུ། Bye. བོད་རྒྱལ་ལོ། བོད་རྒྱལ་ལོ། ད་ཁྱོད་ཨ་མ་ལ་ཡིན་པའི་ཁོ་ར་དེ་མིང་འདི་ག་ཡིན་ནི། ངའི་ལ་ཡིན་ར་ཨ་མ་ལ། ངའི་མིང་བག་ཚ་དམར་པོ་ཁ་ཅིན་རེད་ལ་ཡིན་ནི་ཨ་མ་གིས་ང་ལ་ས་ཡ། ང་ཆུང་ཆུང་སྒང་པོ་སྐྱེས་དུས་ཁོ་ར་ནི་ནི། ཁ་ཆུབ་ཏོ་ཁོ་ར་མར་ཁུ་དེ་ངའི་སྐད་ལ་ས་ཡ། ནི་ཁྱིམ་མཚེས་དང་ཁོང་ཚང་མ་ངའི་མིང་ལ་བག་ཚ་དམར་པོ་ལ་འོང་ཕྱིན་བཏགས་ལ། ད་ང་འཛིན་གྲྭ་ཚོགས་རན་ཤི་ང་འགྲོ་གིན་ད། ལ། བའི། ཝེ། ཁྱོད་སྤུ་ར་སྤུ་ཚར། ཝེ། བག་ཚ་དམར་པོ། ལ་ལ་ལ་ལ། ལ་ལ་ལ་ལ། ཁྱེད་རང་མཐོང་དུས་ཁྱེད་རང་ཐུག་དུས་དངོས་གནས་སེམས་པ་སྐྱིད་པོ་འདུག་ག་རེ་འདི་ག་ཅི་ནི་ག་འདྲས་ཅི་ནི་ཧ་གོ་མ་སོང་། ཡིན་ན་ཡང་སེམས་པ་སྐྱིད་པོ་ཞེ་དྲག་འདུག་ཁྱེད་རང་མཐོང་དུས་ཁྱེད་རང་ཐུག་དུས་དངོས་གནས་སེམས་པ་སྐྱིད་པོ་ཞེ་དྲག་འདུག་ཝེ། བག་ཚ་དམར་པོ། བོད་རྒྱལ་ལོ། ཐུགས་རྗེ་ལོ། ང་ཁྱོད་སྐད་ཆ་ཞིག་ལབ། ག་རེ་ལབ། ང་ཁྱོད་དགའ་འདུག་ཁྱེད་ང་རྫུན་མ་ལབ་ཡ། ང་ཨ་ནེ་ལབ་ཡ། ང་ཁྱོད་དགའ་འདུག་ག་འདྲས་འདི་ད་ལྟ་ཐུག་ཚར་ད་ལྟ་འདི་ལམ་སང་དགའ་འདུག་ན་ཝ་ཁ་ལ་འོར་འདི། ཁྱོད་ང་དགའ་འདུག་མི་འདུག་ལབ། དྲང་པོ་བཤད་ན་ད་ར་ཡ། ང་ཁྱོད་དང་པོ་མཐོང་དུས་རྫིག་པོ་ད་མཐོང་སོང་ད། ཨ་ནི་ཁྱོད་མིང་ག་རེ་ཅོ་ལོག་གདོང་ར། ང་རྒྱུ་མའི་རིས་ད་ར་ཡ། ན་ང་བི་ཁྱོད་ལ་ཡ་ར་ཡ། དགའ་འདུག་ཨ་ནི་ཡ། དགོང་དག་ཁྱོད་ཨ་མ་ལ་ལབ་ར་ར། ང་ཚོ་ཆང་ས་རྒྱག་ར། ཨ་ལེ། ཨ་མ་ལ་སྐད་ཤོད་ར། ཡ་ཡ། ཨ་ནི་ངས་དགོང་དག་ཨ་མ་ལ་སྐད་ཆ་དྲིས་ར། ཨ་ནི་སང་ཉིན་ལན་རྒྱག་ལ། འགྲིག་ད། བའི། ཨ་མ་ཁ་ཅིག་དེ། བག་ཚ་དམར་པོ་སླེབས་ཚར་བས་ཡང་། ཡོག་ག་ལ་དེང་སང་སློབ་གྲྭ་འདི་འདྲས་མགྱོགས་པོ་བྱོས་ཤོག་ག་འདྲས་འདི་འདྲས། ང་དེང་སང་སློབ་འདི་འདྲས་ང་ཚོ་དགེ་རྒན་གྱི་གུང་སེང་ཕྱིན་ར། ཨ་ནི་འོན་ཏེ་གི་ནི་སློབ་ཚན་དེང་སང་མགྱོགས་པོ་བྱོས་ཀྱི་འདུག་ཨ་མ་ང་སྐད་ཆ་ཞིག་དྲི་དགོས་བསམས། ག་རེ་ག་ཅི། དང་པོ་རླུང་མ་ཟ་ཨ་མ། ཡ་ཡ་ད་ངས་རླུང་འདི་མ་སྒམ་ཤོག་ཡ་ད། ངས་ཁ་ཚིག་གཅིག་ལབ་ས་ཨ་མ། ག་རེ་ག་ལབ་ཡོད། ཅོ་ལོག་གདོང་ག་ཅིག་ལབ་ས། འདི་བུ་སྡུག་ཅག་ཁྲེབ་ཏོ་འདི། འདི་ང་ཁོ་ང་དགའ་འདི་ལབ་ས་ཡ། ང་ཁོ་ཆང་ས་རྒྱག་འཁྲུག་འདུག་ད་འདི་འདྲའི་སྐད་ཆ་ཚབས་ཆེན་ག་སླེབས་འདུག་ཁྱེད་ཚོ། ཁོ་བུ་ཡག་པོ་རེད་ཨ་མ། ག་འདྲ་ཞིག་ནས་ཡག་པོ་ད་ཁོ་ཉིན་ཉིན་ད་ཆང་དང་ཨེ་འདྲ་བཏུང་ནས་ཕ་གི་ལ་ར་བཟི་ནས་ཕ་གི་གསང་སྤྱོད་ཁག་དེ་ལ་མ་རི་དེ་ཚོ་ཉི་མ་རྟག་པར་ཞིག་ང་རྟག་པར་དེ་ཚེ་ཉོ་བ་འགྲོ་དུས་ཏུ་ཏུ་ད་ལ་ང་ལ་ད་དེ་འདྲ་ག་འདྲ་ཡོང་གི་རེད། ཡོང་མ་རེད། ཡོང་མ་སྲིད་རེད་དེ། ཁོ་སྤང་ཚར་ཁོ་སྤང་ཚར་རེད། ང་དོན་དག་ཚང་མ་སྤང་གི་ལ་ཁོ་ད་སྤང་ཚར། ཁོ་བུ་ཡག་པོ་ར་མ། མ་རེད་མ་རེད། ངས་ཁ་ཚིག་རང་ཉིད་ཀྱི་དེ་ཁྱིམ་མཚེས་བུ་མོ་བརྗོད་ཨ། ཨ་མེ་གདོང་ཁོང་ཚོ་གི། འོ་འདི་བུ་མོ་འདི་ལ་ཁོ་ཅི་ཡ་ཉི་མ་ཉི་མ་ཅིག་ལ་ཡ་ཞིག་འདུག་ར། ཁོ་མནའ་མ་ལོང་ཡ་འགྲོ་ཆི་དོ། འོ་འདི་ཡོང་མ་རེད་ས། ད་ཁྱོད་ཡོང་ཡ་ཁོ་ལ་ཡོང་མ་རེད། ཁྱོད་འདི་ག་ནས་ཡོང་ཡ་མ། ཁྱོད་བག་ཚ་མར་ཁུ་བྱས་ཕ་ཡི་འདི་ལོག་གཏོང་བྱས་ག་ཡོང་གི་རེད། མིང་སྐོར་ཐོན་གི་མི་འདུག་ད་དེ་འདྲ་ག་འདྲ་ཆགས་ས་ཁྱོད་ར་ཡོད་མ་རེད། ཡོད་མ་རེད། ཤག་ཤག་ད་ཡོང་མ་རེད་ད། ཉི་མ་དེ་ཉི་མ་ཆ་ཚར་བ་ཡ། ཨ་ཅག་མེག་གདོང་ཁོ་རང་གི་འདི་བྱས་ཡོད་མ་རེད། ཁོ་བུ་ཡག་པོ་རེད་ཨ་མ། ག་བུ་ཡག་པོ། ད་ང་རང་ཚོ་གྲོང་སྡེ་ནང་ལྟ་ད་བུ་ག་འདྲ་མང་པོ་འདུག་ཅོ་འབྱོར་རྒྱས། ཅོ་དཔལ་ཏོ། ཅོ་འདི་ག་རེ། ཅོ་སེང་གེ་རྡོ་རྗེ། ཨ་ནི། ད། ང་ག་ཡིན་འདུག་ད་དེ་འདྲ་མང་པོ་འདུག་ད་དེ་འདྲའི་མིང་པའི་སྙིང་རྗེ་མོ་བུ་པའི་ཡ་རབས་རྐྱང་རྐྱང་རེད། ད་ཁྱོད་ཡིན་གཅིག་མིན་གཅིག་ལོག་ལོག་རང་དགོས་ན་ངས་ཁྱོད་ར་ད་ཡོང་ས་མ་སོང་། ངས་ཁྱོད་ར་ཨ་ནི་བཏང་ཆོག་ངས། ལོག་ལྟར་ལོག་ལྟར། ང་ཁོ་མེད་ན་ང་ཆང་ད་བར་རྒྱག་ཡ་མེད། ངས་ཁྱོད་ར་ཨ་ནི་འགྲོ་ཡ་ད་ཡོད་མ་རེད། ད་ངས་ཁྱོད་ར་ཨ་ནི་བཏང་ཆོག་ཨ་ནི་བཏང་ཡ་ཆོག་རིན་བཏང་ཡ་ཆོག་རིན་བཏང་ཡ་ཁྱོད་བཏང་ཡ། ཁྱོད་བཏང་ཐག་ཆོད་ཡ་ཧ་ས། བོད་རྒྱལ་ལོ། བོད་རྒྱལ་ལོ། ངས་མདང་དགོང་ཨ་མ་ལ་སྐད་ཆ་དྲིས་ར་ཡ། ཨ་མ་འོ་རང་ཡོང་མ་ལ། ཨ་མ་གིས་ཁོས་ཆོག་པང་འགྲོ་འདུག་ལ་སོ་ཡ། སྤུ་གུ་སྡུག་ཅག་རེད་ཤག་ཕྱི་མོ་ལ་ང་ལ་འདོད་ཡ། ཨ་ནོ་འདི་ཁོས་ཨ་མ་འདུག་དགའ་བོ་བྱེད་ག་ཕྱིན་ན་ང་ལ་ཨ་མ་ང་ ཨ་ནི་བཏང་ཤེས་ལབ་སོང་ང་། ཨ་ནི། ཨ་ནི་བཏང་ཤེས་ལབ་སོང་། ང་ངའི་ངོ་མ་ལབ་སོང་ང་། ཁྱོད་ཀྱི་མིང་ལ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 ། ཁྱོད་ཀྱི་མིང་ཉིད་ཀྱི་མི་ཚེ་གང་ཟག་ཁྱོད་རང་མིང་ལ་སུ་ཡིན་ཉིད་ཀྱི། ཨོ་ཧོ་ཧོ། ཁྱོད་རང་ཉིད་ཀྱི་མི་ཚེ་སུ་ཡིན། བརྩེ་བ་དེ་འདྲའི་ང་ཁྱེད་རང་མ་ཤི་སུ་གཅིག་ལ། བརྩེ་བ་དེ་འདྲའི་ནམ་ཡང་ལས་མ་སོང་། ཨོ་ཧོ་ཧོ། ཁྱོད་རང་ཉིད་ཀྱི་མི་ཚེ་རེ་ཕ་ཚ་མར་སྒུག་ཐིག་སྒྲིབ་ལྟ་ན་ཁྱོད་རང་གདོང་པ་མཐོང་གི་འདུག་ཕ་ལ་ལྟ་ན་ཁྱོད་རང་གདོང་པ་མཐོང་གི་འདུག་ཡ་ལ་ལྟ་ན་ཁྱོད་རང་གདོང་པ་མཐོང་གི་འདུག་མ་ལ་ལྟ་ན་ཁྱོད་རང་གདོང་པ་མཐོང་གི་འདུག་ཁ་བ་བལྟས་ན་ཁྱེད་རང་རྐྱང་རྐྱང་མཐོང་གི། ཁྱོད་ཉིད་ཀྱི་མི་ཚེ་ནང་ལ་དེ་འདྲའི་དྲན་པ་གཅིག་ཀྱང་བརྗེད་མི་འདུག་ཨོ་ཧོ་ཧོ། བག་ཚ་མར་སྒུག་ཁྱོད་རང་ཉིད་མི་ཚེ་ལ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 ། གློག་སྡོང་། ཕ་ཚ་མ་བུ་ང་ཁྱོད་དྲན་སོང་། དགོངས་དག་ད། ང་གཉིས་ཆགས་ཡ་མ་རེད་ཤག་ག་རེ། གློག་སྡོང་ང་གཉིས་ཆགས་ས་མ་རེད། ཨ་མ་གི་དོ་ཡ། ཁོས་ཆོག་པང་འགྲོ་འདུག་ཡག་པོ་མི་འདུག་ལབ་འདུག་ར་ཡ། འོན་ཏེ་ནི་ང་ཁྱོད་མེད་ན་ང་གཞན་པ་སུ་གང་འཇམ་དུ་མི་ཚེ་སྐོར་སྐྱེལ་མེད་ལ་རོ། ནི། ཨ་མ་གི་དོ་ཡ། ཨ་མ་ཨ་ནི་བཏང་སོང་། ད་ང་ཨ་ནི་འགྲོ་ཡ་རེད་ད། ཨ་ནི་གློག་སྡོང་རང་གི་ཆ་མ་རེད་ཤག་ཨ་མ་ཁྱོད་རང་ང་གི་ཆ་བཅོས་མ་རེད་ད། ང་ཨ་ནི་ད་རེད་ཤག་ད། ཨ་ནི་ང་རང་གི་ད་རིང་ལ་ཐུག་ཡ་ད་ཡོང་མ་རེད་ལོ། ཨ་ནི་ང་འགྲོ་གི་གློག་སྡོང་། བའི་བོད་རྒྱལ་ལོ། མཚམས་མཚམས་དགའ་བོ་ཡིན་མདོག་མདོག་མཚམས་མཚམས་གྲོགས་པོ་ཡིན་མདོག་མདོག་ཡིན་བསམ་ན་མེད་མདོག་མདོག་མ་རེད་བསམ་ན་ཡིན་མདོག་མདོག་བུ་མོ་འདི་ཁྱད་མཚར་བ་ལ། ད་ང་ཁ་ཆི་གོ་རེ། ངེད་ཀྱི་མི་ཚེ་འཕྲོ་བརླག་ཕྱིན་སོང་། བག་ཚ་མར་གུ་ཁྱོད་རང་གིས་ང་ལ། སེམས་པ་དེ་འདྲའི་སྐྱོ་བས་བཟོས་སོང་། ཁྱོད་རང་མེད་ན་ང་བསྡད་ཐུབ་ས་མ་རེད་ལོ། ཨ་ཙི་སེམས་པ་སྐྱོ་བ་ལ། ཁ་ཤས་མི་ཚེ་ནང་ལ་སྐྱིད་པོ་དེ་འདྲ་ཡོང་གི། ཁ་ཤས་མི་ཚེ་ནང་ལ་བདེ་བ་དེ་འདྲ་ཐོབ་གི། ངེད་ཀྱི་མི་ཚེ་འདི་ཁ་ཕྱི་ནས་ཨེ་འདྲ། བརྩེ་བ་འོ་ནས་སྤྲད་ཡིན་ཏེ། སུ་ལ་དེ་འདྲ་བཟོས་སོང་། བག་ཚ་མར་གུ་ཁྱོད་ཁ་བ་ཡོད་ང་ལ་ཅིག་ལྟ་ད་ལོ། གྲོད་ཁོག་གང་ཚ་ལུས་སོང་། གཟུགས་པོ་གང་ཚ་ལུས་སོང་། ཁྱོད་རང་གི་ཆེད་དུ་ང་སྨྱོན་པ་འདྲ་བོ་ཆགས་སོང་། བག་ཚ་མར་གུ་ཁྱོད་ཁ་བ་བསྡད་ཡོད་ལབ་ད། ཨ་ནི་ཁྱོད་རང་མིང་ག་རེ། ངའི་མིང་གློག་སྡོང་། གློག་སྡོང་། ཨ་ན་མིང་ག་རེ་གློག་སྡོང་། ད་ངས།